Welcome back to Deep Platform. Please subscribe. ད་དེ་རིང་ཚེ་དབང་ཕངས་སོང་ཟེར་ནས་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་བསྡད་པའི་བཟོ་འདྲ་བོ་དང་། ཁ་ཤས་ཀྱིས་སེམས་ཁྲལ་བྱེད་བསྡད་པའི་བཟོ་འདྲ་བོ། ཁ་ཤས་ཀྱིས་གཤེ་གཤེ་གཏོང་བསྡད་པའི་བཟོ་འདྲ་བོ། ང་ཚོ་ངོ་ཚ་མོ་རེད་ཟེར། མགོ་ནག་ཆུ་ནང་ལ་ཤོར་ཚར་ལེ་རེད་ཟེར། ཚེ་དབང་ཕངས་ན་ཕངས་ཁ་དེ་བཙོང་། ཚེ་དབང་ཁེ་ན་ཁེ་ཁ་དེ་བཙོང་ནས་གོ་སྐབས་འཚོལ་བསྡད་མཁན་གྱི་རིགས་ཁ་ཤས་ཅིག་འདུག་ད། སྤྱིར་བཏང་དེ་ཚོའི་གི་གྲས་དེ་ཚོ་དེ་སུ་ལ་གོ་སྐབས་འཚོལ་ས་རག་ན་དེ་རྐྱང་རྐྱང་བཙོང་བསྡད་མཁན་གྱི་གྲས་དེ་རེད། ཞིང་ཁམས་ལ་གོ་སྐབས་འཚོལ་ས་རག་ན་ཞིང་ཁམས་བཙོང་། དམྱལ་བ་ལ་གོ་སྐབས་འཚོལ་ས་རག་ན་དམྱལ་བ་བཙོང་། བླ་མ་ལ་གོ་སྐབས་འཚོལ་ས་རག་ན་བླ་མ་བཙོང་། དགོན་པ་ལ་གོ་སྐབས་འཚོལ་ས་རག་ན་དགོན་པ་བཙོང་། ཕ་མ་དང་བཅས་པ་གོ་སྐབས་འཚོལ་ས་རག་ན་དེ་བཙོང་ནས་དོན་དག་འགྲོ་བསྡད་མཁན་གྱི་གྲས་དེ་རེད། ཚེ་དབང་ཕྱི་ནས་ཕངས་པ་རྒྱག་ལས། ནང་ནས་ང་ཚོས་གཤེ་གཤེ་གཏོང་སྐྱོན་བརྗོད་བྱེད་བསྡད་རྒྱུ་དེ་སྡུག་གི་རེད་ད། ཚེ་དབང་དེ་སྔ་ཐེངས་མ་གསུམ་ཙམ་ཅིག་ཕངས་པ་རེད་ཟེར། ཐེངས་མ་གསུམ་མོ་གི་དགུ་ཕངས་ན་ཡང་ཁོ་རང་དེ་སྡིངས་ཆ་དེ་ལྟ་ན་འགྲོ་ཐུབ་པ་དེ་ཁོ་རང་གི་སེམས་ཤུགས་རེད། སྙིང་སྟོབས་རེད། དེ་ང་ཚོའི་ངོས་ནས་གཟི་བརྗིད་ཅིག་རེད་དྲན་ཡག་ཡོད་མ་གཏོགས་པ་ཅན་ཅིག་གི་ཁེ་ན་འདྲ་ཕངས་ན་འདྲ་འགྲོ་ཕོད་མཁན་མེད་ད། ནང་ནས་རྐྱང་རྐྱང་དགྲ་བཅོས་བྱེད། མི་སེར་འཕྲོག་བཅོམ་བྱེད། སྐུ་ཞབས་འཕྲོག་ས་བྱེད་བསྡད་ཀྱི་དེ་མ་གཏོགས་པ་ཅན་ཅིག་གི་ད་ལྟ་སྡིངས་ཆ་དེ་འདྲ་ཅིག་གི་ཐོག་ལ་ཅི་འགྲོ་རོགས་ཟེར་ཐལ་མོ་ལྷུང་བསྡད་ན་ཡང་འགྲོ་ཕོད་མཁན་མེད་ད། ད་དེ་འདྲ་ཅིག་འགྲོ་མཁན་ཅིག་ཡོད་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། རོགས་རམ་བྱེད་དགོས་ཀྱི་རེད། སེམས་ཤུགས་སྤར་དགོས་ཀྱི་རེད། མི་རིགས་གཞན་པ་ཅིག་གིས་བལྟས་བསྡད་པ་ཡིན་ན་ཡང་ཨོ་ཁོ་རང་ཚོ་གི་མི་རིགས་དེ་ལ་ལུས་རྩལ་པ་འདུག་ཨ། དྲག་རྩལ་པ་འདུག་ཨ། གཞི་རྩལ་པ་འདུག་ཨ་བསམ་བསམ་འདྲ་བོ་ཅིག་རེད་ན། དེ་ང་ཚོའི་མི་རིགས་ཀྱི་མགོ་ནག་རེད་ད། མ་གཏོགས་པ་ཅན་ཅིག་གིས་ཚེ་དབང་ད་ལྟ་ཐེངས་མ་གཅིག་གཉིས་གསུམ་ཅིག་ག་རེ་ཕངས་ཀྱི་ཡོད་པ་ཡིན་ན་དེ་ཕངས་སོང་། ང་ཚོ་ངོ་ཚ་མོ་རེད། མགོ་ནག་ཆུ་ནང་ལ་གཡུག་ཚར་རེད་ཟེར་བལྟས་བསྡད་པ་ཡིན་ན། ཅི་གང་ཡང་མ་ཤེས་པའི་སྐད་ཆ་རེད། དེ་ལས་ཀྱང་ངོ་ཚ་དགོས་པ་དང་མགོ་ནག་ཆུ་ནང་ལ་ཤོར་དགོས་པ་དེ་ག་འདྲ་འདྲ་ཅིག་རེད་ཟེར་ན། ང་ཚོ་ཁྱེད་རང་ཚོ་གི་ལག་པ་ནང་བཞིན་དུ་ཁ་མང་ན་ཅན་ལག་ཕྲེང་བ་ཅན་ཟེར་ནམ་རྒྱུན་བཤད་དེ་རེད་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ན་བསམ་བསྡད་མཁན་གྱི་གྲས་དེ་རེད་ཟེར། ཁ་ནས་དེ་འདྲ་རྐྱང་རྐྱང་བཤད་ནས་དོན་ངོ་མ་ལ། མགོ་སྐོར་གཏོང་། གཡོ་སྒྱུ་འཁྲབ། མ་ཉེས་ཁ་གཡོག་བྱེད། སྐུ་ཞབས་འཕྲོག་གསུམ་བྱེད། མི་སེར་འཕྲོག་བཅོམ་བྱེད། དགྲ་བྱེད། གྱོད་བྱེད། དེ་འདྲ་འགྲོ་བསྡད་ཀྱི་དེ་མགོ་ནག་ཆུ་ནང་དེ་གཡུག་རེད་ད། ངོ་ཚ་མོ་དེ་རེད་ད། ངེས་པར་དུ་དེ་ཤེས་དགོས་ཀྱི་རེད་ད། ནི་ཚེ་དབང་ལ་དགའ་བོ་མེད་ད། ཡིན་ན་ཡང་ངས་ཚེ་དབང་ལ་དམའ་འབེབས་རྩ་བ་ཉིད་ནས་བཏང་གི་མེད། ཕམ་ན་རེད། ཐོབ་ན་རེད། གང་ལྟར་ཡང་རྒྱལ་ཕམ་ཟེར་ཡས་དེ་འགྲན་བསྡུར་ཁྲོད་ནས་ཡོང་སྲིད་པ་ཞིག་རེད། ང་རང་འདྲ་བོ་བྱས་ན་དགའ་ཆེ་ཤོས་ཚེ་དབང་གི་ཨ་ཇོ་ཀླུ་སྒྲུབ་རྒྱ་མཚོ་ལ་དགའ་བོ་ཡོད། དེ་ནས་ཡེ་གྲགས་ཟེར་ཡས་དེ་ལ་དགའ་བོ་ཡོད། དེ་ནས་གཡུང་དྲུང་ཟེར་ཡས་དེ་ལ་ཧ་ཅང་གི་དགའ་བོ་ཡོད་ད། བོད་ཀྱི་ཁུར་འཛིང་བ་ཞིག་གི་ནང་ནས་འདི་ཚོ་ལ་ཧ་ཅང་གི་དགའ་བོ་ཡོད། ད་འགྲན་བསྡུར་ཁྲོད་ནས་ཕམ་པ་དང་རྒྱལ་བ་ཟེར་ཡས་དེ་ད་རྒྱུན་ལྡན་གྱི་ཡོང་བསྡད་ཀྱི་དོན་དག་ཅིག་རེད། ཡིན་ན་ཡང་ཧ་ལས་དགོས་པ་ཅིག་ལ་ག་རེ་འདུག་ཟེར་ན། ཁྱོད་རང་ཚོས་ཀྱི་དེང་སང་ཉི་མ་ཁ་ཤས་གོང་ལ་ཚེ་དབང་ཟེར་དེ་ཧི་མ་ལ་ཡའི་གི་རྒྱལ་སྲས་རེད། བོད་ཀྱི་དཔའ་བོ་རེད་ཟེར་གྱི་བསྟོད་ར་ཞིག་བཏང་དང་མ་བཏང་མེད་ལ་བཏང་། བསང་ཅིག་བཏང་དང་མ་བཏང་མེད་ལ་བཏང་། རླུང་རྟ་ཅིག་བཏང་དང་མ་བཏང་མེད་ལ་བཏང་། མོ་ཞུས་དང་མ་ཞུས་མེད་ལ་ཞུས། ཞེ་པོ་ཅིག་བྱས། འགྲན་བསྡུར་དེ་ཤོར་ཚར་ར་ཚོ་ཁོ་རུས་སྤྲུལ་རེད། བླ་བཙོང་རེད་ཟེར་དམའ་འབེབས་ལུང་པ་གང་དང་18་བཏང་། འོ་དེ་འདྲ་བྱེད་ཀྱི་འདུག་ཨ། འགྲན་བསྡུར་ཟེར་ཡས་དེ་ཚོ་ནི་རྒྱལ་ཕམ་ཡོང་དགོས་རེད་ད། ཡིན་གཅིག་མིན་གཅིག་ཚེ་དབང་ཐོབ་དགོས་ཡོད་ཟེར་དེ་ན་འདི་ཨུ་ཚུགས་ཀྱི་སྐད་ཆ་རེད་ད། ནུས་ཤུགས་ཀྱིས་མི་འདང་ན་ཨུ་ཚུགས་རྒྱབ་ས་འགྲོ་གི་མ་རེད། འགྲན་བསྡུར་ཟེར་ཡས་དེ་ལ་ཨུ་ཚུགས་རྒྱབ་ས་ད་ཡིན་གཅིག་མིན་གཅིག་ཁོ་ལས་རྣམ་པར་རྒྱལ་ཐུབ་དགོས་ཡོད་ཟེར་ཨུ་ཚུགས་རྒྱབ་ས་འགྲོ་གི་མ་རེད། གཙོ་བོ་དེ་ནུས་ཤུགས་དགོས་རེད། ཚེ་དབང་གི་ཤུགས་ཀྱི་ཐད་ནས་ཏོག་ཙམ་འདང་གི་མི་འདུག་ག་ད་རྗེས་མ་ཡང་ཚེ་དབང་ལོ་ཆུང་ཆུང་རེད། རྗེས་མ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བ། ཡིན་ན་ཡང་ཁྱོད་རང་ཚོ་གིས་འགྲན་བསྡུར་མ་བརྒྱབ་གོང་ལ་ཞེ་པོ་ཅིག་བསྟོད་ར་བཏང་། འགྲན་བསྡུར་ཕམ་ཚར་ར་ཚོ་ལ་སྨད་ར་ཞེ་པོ་བཏང་གི་འདུག་བ། ཁ་ཤས་ཀྱིས་ཁྱོད་རང་ང་དང་ཆ་ལས་ཕི་ཀེ་རྒྱོབ་ཟེར་འགྲོ། ཁ་ཤས་ཀྱིས་ཁྱོད་རང་མ་རྩ་རང་ནས་དགོས་འདུག་ཟེར། ཁུ་ཚུར་རྒྱག་ཡས་དེ་ཁྱོད་རང་ལ་འཚམ་པོ་མི་འདུག་ཁྱོད་རང་ཝང་ཧུང་ཞིག་ཟེར་འགྲོ། དམའ་འབེབས་ཚད་ལས་བརྒལ་བ་བཏང་གི་འདུག་བ། འདིའི་ཐད་ནས་ཧ་ཅང་གི་ཐལ་དྲགས་ཀྱི་འདུག་བསམ་གྱི་འདུག་དྲང་པོ་བཤད་ན་ཧ་ཅང་གི་ཐལ་དྲགས་ཀྱི་འདུག་བསམ་གྱི་འདུག་ཚེ་དབང་འདྲ་བོ་ཅིག་ལ་ཆ་མཚོན་ན། ད་དྲང་པོ་བཤད་ན་ཡག་པོ་ཡོད་ན་རེད། སྡུག་པོ་ཡོད་ན་རེད། འགྲིག་གི་ཡོད་ན་རེད། འགྲིག་གི་མེད་ན་རེད། བོད་རིགས་ཀྱི་མིང་ཡོད་མཁན་ཁུ་ཚུར་བ་ཅིག་རེད། འོ་དེ་འདྲའི་འདྲ་བོ་རེད། ད་རྣམ་པ་ཚོ་ཚེ་དབང་ཡག་ན་རེད་སྡུག་ན་རེད། ད་སྤྲོས་ནས་མི་རྟག་པ་གི་བོད་རིགས་ཅིག་རེད་ལ། སྤྲོས་ནས་མི་རྟག་པ་གི་བོད་ཀྱི་ཁུར་འཛིང་བ་ཅིག་རེད། བསྟོད་པ་རྒྱབ་དུས་ཚད་ལས་བརྒལ་ལ་བསྟོད། ང་ཚ་མ་ཚ་བོད་རིགས་ལ་དེ་ཞིག་རེད། བསྟོད་དུས་ཚད་ལས་བརྒལ་བ་བསྟོད་ཡོད་རེད། གནམ་གྱི་སྒང་ལ་བཀྱག་ཡ་ཞིག་སྨད་དུས་ས་འོག་ལ་བླུག་ཡ་ཞིག་རེད། བར་ཐག་ཀ་ད་ལ་བཞག་ཡའི་གོམས་གཤིས་དེ་ཡོད་མ། དེ་བོད་རིགས་ཀྱི་གོམས་གཤིས་རེད། ད་ཚེ་དབང་གིས་ཁུར་ཚུར་བརྒྱུད་ནས་རྒྱལ་ཁ་ཅིག་ལོན་ཐུབ་ས་མ་རེད། ད་དེ་འདྲའི་བྱས་པ་ལ་ད་ཁོ་རང་གི་སྐྲ་སེར་པོ་དང་ཕར་དྲག་ནས་ནི་གྲྭ་པ་བྱེད་རོགས་བྱས་ན་ཏག་ཏག་རེད་འདུག་གང་ཡིན་ཟེར་ན་ནི་གྲྭ་པ་ལོ་ཆུང་མང་པོ་ཅིག་ཁོ་རང་ལ་ཧ་ཅང་དགའ་གི་རེད་བ། ཁོ་གྲྭ་པ་བྱས་ནས་ནི་ཆོས་དཔེ་ཆ་ཡག་པོ་ཅིག་བལྟས་རོགས་བྱས་ན། གྲྭ་པ་ལོ་ཆུང་དེ་ཚོ་གིས་ནི་ཁོ་རང་ནང་བཞིན་ནི་ཆོས་དཔེ་ཆ་ཡག་པོ་ཅིག་ལྟ་འདུག་ཁག་པོ་རེད་མ་གཏོགས། ནི་ཁོས་ཁུར་ཚུར་བརྒྱབ་ནས་འདི་ཁོ་རྒྱལ་ཁ་ལོན་མ་ཐུབ། གྲྭ་བ་ལོ་ཆུང་མང་པོ་ཅིག་ལ་ཡོང་ནས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཁོ་ལ་དོ་སྣང་བྱས་ནས་གྲྭ་བ་བྱེད་རོགས་བྱེད་ཟེར་གི་ཡོད། ཚེ་དབང་པེ་སེ་རྒྱག་མི་ཡོང་རྗེས་མ་པེ་སེ་ནང་གི་ཅ་ར་རྒྱག་དགོས་ད་ན་ཙི་ན་སོ་སྐོར་ཤ་རེད་རྩམ་པ་རེད་ཟ་མ་ཅི་འོ་ལེན་གི་ཙི་ཙི་སོ་སྐོར་ཚེ་འདབ་རྩ། ད་འགྲོ་བ་མི་ད་དུ་སྡེ་པག་ཙི་རེ་ལྷ་ཤོར་ནོ་ལྷབ་འདིར་ཕུ་ལྷབ་འདིར་མགོ་ཡོ་བའི་འདུག་ཀྱང་མི་ད་དུ། ཙི་ན་སོ་སྐོར་པེ་སེ་དེ་དེ་ཤོག་དགོས་ད་ན་ཅིག་གི་ལུས་པོ་སོག་ལེ་ནང་ཆ་གོ་ས་ལ་ཙི་ཅིར་སྐོར། འཇའ་འགྲོ་བ་ཕོག་མི་ལི་དོག་ཚེ་མི་ཁོང་རོ་རྒྱ། མ་ཕོག་ས་ཚེ་འདབ་རྩ། ཙི་ན་སོ་འགྲོ་བ་ནི་འོ་ལེ་བའི་འདོན་པ་པེ་སེ་རྒྱ་ས་དེ་གི་ཨོ་སི་པེ་སེ་རྒྱ་ས་ཤོག་གི་སོ་ད་ར་སྐོར། མ་གི་ཁོར་ཨོ་སི་པེ་སེ་རྒྱབ་རྫོགས་ཀྱི་དེ། དེ་ལ་ཁོར་ཨོ་སི་པེ་སེ་རྒྱབ་རྫོགས་ཀྱི་ཆ་དེ་ནི་ཁོ་ཆུ་ཉིན་འདུག་གོ་ཚེ་འདུག་ཀྱི་དེ་ལ། ཙེག་ཙེག་མིན་ན་ལྷེབ་ལེ་ནི་མི་དམག་གི་ནང་ལ་ཁོ་ནི་ལྷེབ་ལེ་ནི་མི་ལྷེབ་ལེ་ནི་ལྷེབ་ལེ་ནི་ལྷེབ་ལེ་ནི་ཨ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 ་ནི་བས། ཨོ་སི་པེ་སེ་རྒྱབ་རྫོགས་ལ་ཕ་ངས་རྡོ་རྡོ་ཁོ་ས་ན་ཅང་ཁེ་བ་ན་ཐོག་གོ་ཧོ་ནོ་ཏྲེན་གོ་སྐོར། ཙེག་ཙེག་མིན་ན་ལྷེབ་ལེ་ནི་ལྷེབ་ལེ་ནི་བས་ཆོག་ལ་ལ་འགྲོ་ཧ་མ་ད་ཙེག་དེ་གི་སྟེང་ནི་ཕ་ལྷེབ་ལེ་ལྷེབ་ལེ་ནི་ཨ་ནི་ཨ་ནི་བས་ཙེག་ཙེག་ཀོལ་ཕ་ཏ་ལེ་ནི་བས། ན་མོ་ཆེ་ཕོང་ཆ་ཡིན་ན་འདི་ཆེ་ཡོང་པོ་ནི་མི་འདུག་མི་འདུག་ནི་གི་དེ་རིང་ཁོ་ཚོ་ཕ་ཁེ་བ་ན་ཐོག་དེ་ར། གདོང་གདོང་ཁོ་ཚོ་རྒྱ་ཨོ་སི་པེ་སེ་རྒྱབ་དོན་ཁོ། ཨོ་རི་ཕ་ཨོ་སུ་གདོང་གདོང་གཉིས་ཁོ་ཚོ་གཏམ་དོན་ཁེ་བ་ན་ཐོག་གོ་ཧོ་མ་ཡོང་། དེའི་སྐོར་ཆུ། རྗེས་མ་ཁོ་ཚེ་དབང་ཆོག་གི་ཁོ་ལོ་པོ་དེ་སོ་ཡ་ནི་གི་ཅི་ཁོར་རྒྱབ་རྒྱ་ཅི་གདོང་གདོང་ཁོ་ཚོར་རྒྱ་ཤུགས་མང་པོ་དེ་ན་ཙག་གི་ཙི་ནི་མི་ན་ལྷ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 ་དམག་གི་ན་མོ་ལྷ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 ་ནི་པེ་སེ་དེ་རྒྱ་མེད་ཅི་པ་ཕ་བཟང་པ། ཨོ་རྗེས་མ་འདི་རི་ཏུར་བུ་རྒྱག་གོ་ད་ནི་ཅི་ཙི་ན་སི་ལོ་པོ་དེ་གི་སོ་ལེ་ནི་གི་ཅི་ཁོར་ལུས་ལོ་པོ་དེ་གི་ཙི་ནི་འཇོ་བ་ལེ་ནི་གི་ཅི་དེ་པ་གི་མི་ན་ཕ་ལྷབ་འདི་རི་ཆོག་ལ་མགོ་ཡོ་མགོ་ཡོ་བེ་འདུག་གི་མི་ད་གདོང་འཇོང་གདོང་འཇོང་ཡོ་གི་མི་ད་ལག་པ་ལག་པ་དེ་གི་པ་ཤ་དོ་ནི་མི་ད་སོ་ནི་མི་ཙི་ཐོག་ཚི་ཁུ་མ་ཡ་ཛོ་ལེ་མི་ད་དེ་རིང་ཡིན་གྱི་རེད་ད་རེད་ད་རེད་རེད། ཁོ་རེ། ཚེ་དབང་འཕངས་ཚར་རེད་ཟེར། ད་དེ་རིང་དྲ་ཐོག་ལ་ཚེ་དབང་འཕངས་ཚར་ཏེ་བོད་མི་རིགས་ཀྱི་མགོ་ན་ཤོར་ཚར་རེད་ཟེར། མི་དེ་ལ་མི་ལང་གི་ཟེར། མི་དེ་གི་མི་འཇང་གི་ཟེར། ད་འཕངས་ན་ཐེངས་མ་གཅིག་མ་རེད་གཉིས་མ་རེད་བསམ་བསམ་ས་འཕངས་ཚར་རེད་ཟེར། ཚེ་དབང་འོ་མ་བསམ་འཕངས་ན་ཅི་ཚར་གྱི་རེད། བོད་མི་རིགས་ཀྱི་མགོ་ན་ཅི་ཤོར་འགྲོ་རྒྱུ་རེད། འཕང་ཁ་མེད་ན་རྒྱལ་ཁ་མེད། འཕང་ཁ་རྒྱལ་ཁ་གི་གཙོ་བོ་ཡིན་པ་དེ་ཚང་མ་ཤེས་གི་རེད། ཚེ་དབང་ལྟ་བུ་མི་གཅིག་བོད་མི་རིགས་ལ་ཡོད་ཀྱི་ནི་མི་བསོད་ནམས་ཆེན་པོ་རེད། གལ་ཏེ་དེ་འདྲ་ཆེན་པོ་གཅིག་གི་སྟེང་ལ་འགྲོ་ཐུབ་མི་གཅིག་གི་གལ་ཏེ་དོན་མ་རེད་གཉིས་མ་རེད་བསམ་བསམ་ས་འཕངས་ཚར་རེད་ཟེར། ཚེ་དབང་འོ་མ་བསམ་འཕངས་ན་ཅི་ཚར་གྱི་རེད། བོད་མི་རིགས་ཀྱི་མགོ་ན་ཅི་ཤོར་འགྲོ་རྒྱུ་རེད། འཕང་ཁ་མེད་ན་རྒྱལ་ཁ་མེད། འཕང་ཁ་རྒྱལ་ཁ་གི་གཙོ་བོ་ཡིན་པ་དེ་ཚང་མ་ཤེས་གི་རེད། ཚེ་དབང་ལྟ་བུ་མི་གཅིག་བོད་མི་རིགས་ལ་ཡོད་ཀྱི་ནི་མི་བསོད་ནམས་ཆེན་པོ་རེད། གལ་ཏེ་དེ་འདྲ་ཆེན་པོ་གཅིག་གི་སྟེང་ལ་འགྲོ་ཐུབ་མི་གཅིག་མེད་ཡ། ཁྱེད་ཅག་འགྲོ་མི་ཐུབ། སུ་གཅིག་འགྲོ་མ་ཐུབ་ལྷག་སོང་། དེ་སྔ་གལ་ཏེ་དེ་མེད་ཟི་མ་རེད། ཚེ་དབང་བོད་པ་གཉིས་འདི་ད་ལྟ་ཆ་རེ་དོ་རེ་ཡི་དགྲ་རོ་ཡི་དགྲ་ཆ་རེ་ཚེ་དབང་པ་དོ་ནི་གི་བོད་མི་རིགས་ཟེར་མི་གཅིག་གི་གལ་ཏེ་དོ་ཡོང་གི་ཡོད་སོང་ཟེར། གལ་ཏེ་དེའི་སྔ་ནས་ཡོད་ཟེར་རེད་དེ། མི་རིགས་བོད་མི་རིགས་དེའི་སྔ་ནས་ཡོད་ཟེར། གལ་ཏེ་དེའི་སྔ་ནས་ཡོད་ཟེར་རེད་དེ་ཡོང་ཐུབ་ཟེར་མ་རེད་ཅེས་བྱ། ཚེ་དབང་འཕངས་ན། ད་ལ་གཤེ་གཤེ་གཏོང་རྒྱུ་ལ་མ་རེད། ད་ལ་ཅི་གིར་ཀྱང་ད་ལ་སེམས་གསོ་གསོ་གི་རེད། ཚེ་དབང་འཕངས་ན་ཐེངས་མ་གཅིག་འཕངས་གཉིས་འཕངས་ཐེངས་མ་གཅིག་འཕངས་གཉིས་འཕངས་གསུམ་འཕངས་མི་དགོས། ཐེངས་མ་དགུ་ལ་འཕངས་སོང་ཐེངས་མ་10་ལ་འཕངས་སོང་ན། ད་རུང་རྒྱལ་ཁ་གི་རེ་བ་ཡོད་རེད། འདི་ཅི་ཟེར་གི་འདུག་ཅི་འདུག་འགྲན་བསྡུར་ཆེན་པོ་དེ་ད་ལྟ་མཇུག་སྒྲིལ་སོང་ཟིན་མ་རེད། ད་ལོ་འདི་བུ་མེད་ལེ་མ་རེད། ད་ལོ་མིན་ན་དེ་རིང་མིན་ན་ནངས་ཡོད་ལེ། ད་ལོ་མིན་ན་སང་ཕོད་ཡོད་ལེ། ཚེ་དབང་ལྟ་བུ་གི་མི་རེ་རེ་གཉིས་རེ་ཡོད་ཀྱི་དེ་ང་ཅག་བོད་མི་རིགས་བསོད་ནམས་རེད། དེ་ལྟ་བུ་ལ་གཤེ་གཤེ་གཏོང་རྒྱུ་ལེ་མ་རེད་ད། ཁུ་རུ་ཁེ་ན་འདྲ་འཕངས་ན་འདྲ། གལ་ཏེ་དེའི་ཐོག་ཏུ་གཙོ་ཆེ་བ་དེ་ནང་གི་ཆེ་བ་དེ་ཁེ་ཕན་གི་དོན་དག་ཐུག་མི། གལ་ཏེ་དེའི་ཐོག་ལ་ལོངས་ཆ་མི། དེའི་ཐོག་ལ་འགྲོ་ཆ་མི། དེའི་ཐོག་ནས་བཤད་ཆ་མི། དེའི་ཐོག་ནས་འཛིང་ཆ་མི་ཉིད་དུ་རེ་རེ་གཉིས་རེ་མ་གཏོགས་མེད་ལེ། དེ་འདྲ་ཡོད་སོང་ཟིག་ད་ལྟ་རེ་རེ་གཉིས་རེ་རྒྱལ་ཕམ་གཏུག་ཆ་མི་མི་རེ་རེ་གཉིས་རེ་ཡོད་ཀྱི་དེ་བོད་མི་རིགས་བསོད་ནམས་རེད། དེ་ཚང་མ་གི་བསོད་ནམས་ཡིན་པ་ཤེས་གི་རེད། ཚེ་དབང་འོ་གཅིག་འཕངས་ན་འོ་མ་གཉིས་ཁེ་ལ་གི་རེད། ད་རུང་རེ་བ་ཡོད་ལེ་རེད། འཕང་ཁ་མེད་ན་རྒྱལ་ཁ་རྩ་བ་ཉིད་ནས་ཡོད་ལེ་མ་རེད། དང་པོ་འཕང་ཁ་མྱོང་རྒྱུ་དེ་རྒྱལ་ཁ་གི་རྩ་བ་དེ་འཕང་ཁ་རེད། འོ་དེ་ཚང་མ་གི་ཤེས་གི་རེད། མ་རྫོགས་མ་ཤེས་རྫས་ལ་རྫས་དེ་རྒྱ་བོ་དེ་ད་ཇོ་བོ་ཡིད་བཞིན་ནོར་བུ་ཚོད་བཟང་དུ་དགའ། ཁྱེད་ལ་རྫས་ནི་ཚེ་དབང་འཕངས་ཏེ་མ་ངེས་པའི་དེ་ཐོག་སེ་བའི་དེ་རྫོགས་དེ་ཚེ་དབང་དོན་དག་ཁྱེད་ཚོ་མི་འདྲ་དོན་དག་རེད་ཟེར་རྒྱ་གིས་ལག་པ་བཞི་རེ་ལྔ་རེ་ཚ་རྐང་པ་དྲུག་རེ་བདུན་རེ་ཚ་ཁྱེད་འཇག་དུ་གི་ཚོ་མི་འདྲ་འདྲ་རེད། ལག་པ་གཉིས་གི་རྐང་པ་གཉིས་གི་ཁྱེད་རེ་ལས་དོན་བུ་འདྲ་འདྲ་རེད་དུ་འཕངས་ཉི་མེད་དུ་ག་ནའོ་རེད། ཇོ་བོ་རིན་པོ། ཁྱེད་མང་པོ་ཉུང་ཉུང་ཤེས་འདུག་ཁྱེད་ཚོ་སོང་འདུག་ད་རྒྱབ་ཁྱེད་ཚོ་སོང་འདུག་དེ། ཁྱེད་མང་པོ་ཉིད་ཀྱི་ཁ་ཁ་རོག་ཙོག་ལ་ཁ་རོག་སྡོད་ཙོག་གི་དེ་ཁོར་ཁེ་དེ། སྤྲང་མོ་ཡི་སོང་འདུག་སོང་འདུག་ཁྱེད་ཚོ་སྤྲང་མོ་ཡི་བཙོང་འདུག་མོ་ནི། ཁྱེད། བོད་མི་རིགས་ཀྱི་ལ་རྒྱ་འོ་མཐུན་སྒྲིལ་འོ་མཛའ་བརྩེ་འོ་སྤོང་ཐོང་འོ་དུ་རེད། ཁྱེད་ན་ན་ཚ་ཚ་བོ་རེད་ད་ཁྱེད་ཚོ་ལ། ཁ་ཁ་རོག་ཚོ་སྡོད་ཟེར་ར་ཁོ་གི་ཁྱེད་ཚོ་སྒོ་དེ། ད་རོགས་ཁྱེད་དེ་ན་ཚེ་དབང་ཁྱེད་སྨད་པ་རེད་རྒྱ། ཕོང་གི་མེད་ག་ན་འོ་རེད་དུས། ཕོང་མི་ཆོག་རྫོང་ནམ་སུ་རེད་དུས་ཕོང་མི་ཆོག་རྫོང་ནམ་སུ་རེད་ང་ས་ཚ་གོ་ཕོང་མི་ཆོག་རྫོང་ནམ་དུ་སོ། མང་པོ་ཉུང་ཉུང་ཤེས་མ་མི་སུ་ཡིག་གི་འདུག་པ་མེད་པའི་གི་ཐོག་ཐེ་ག་གི་མེད་པའི་གི་སྐོར་གི། ཁ་རོག་འདུག་གི་དེ། ལགས་ཀྱི་རྒྱལ་སྲས་གངས་རི་གི་ཕོ་རྒོད་དགེ་ཚེ་དབང་ལགས་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཁ་ཚོ་དེའི་ཚེ་ཁྱེད་རང་ཕངས་ཐེངས་དེ་ཡིན་ན་ཡང་ཁྱེད་རང་དཔའ་གི་སྒེར་ནས་རྩ་བ་ནས་མ་རོགས་ལེ་མ་རེད། ཁྱེད་རང་ད་ལུས་སྟོབས་ཤུགས་ཀྱི་སྒེར་ནས་དེ་ཚེ་འདང་མ་རེད་མ་གཏོགས་གི་དཔའ་ཤེས་དགོས་ན་ཁྱེད་གཉིས་གནང་ས་རེད་ད། ངོ་མ་ཅན་གཅིག་གི་དགེ་ཚེ་དབང་འདྲ་ཧ་བས་ན་ངོ་མ་དཔའ་རྒྱ་ཚ་འདྲ་མ་ཚ་རྩ་བ་ནས་མི་གདའ། དེ་མ་འོངས་པ་ལ་ཁྱེད་ཀྱི་ལུས་པོ་ཡག་པོ་ཅིག་ཚུད་དུ་ཁྱེད་རང་དཔའ་ན་ཚ་ཤོང་དགོས་ས་མི་གདའ། ཁ་ཚོ་ཁྱེད་ཀྱི་འཛི་ཡ་དང་འདྲ་མི་མགོ་རྒྱ་ཚོ་རྒྱ་ན་ཁྱེད་རང་རྩ་བ་ནས་ཐུབ་ས་མི་གདའ། དགེ་ཚེ་དབང་དེ་ནས་མ་འོངས་པ་ལ་ས་བ་ལང་འགྲོ་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་ལུས་ལ་སྟོབས་ཤུགས་རྒྱས་པ་བཀྲ་ཤིས་སྨོན་འདུན་ཡོད། དགེ་ཚེ་དབང་ཤོག་རྒྱབ་ཤོག་དུ། ཨོ་ད་ཚེ་དབང་ཕམ་སོང་ད་བསམ་པ་ནང་ལ། དེ་དེ་ཅིག་མ་སྐྱིད་པ་འདྲ་པོ་ཅིག་ཆགས་སོང་། ག་རེ་བྱས་ནས་མ་སྐྱིད་གི་རེད་ལབ་ན། མི་དེ་ལ་དགའ་བྱེད་རོགས་ད་མི་དེ་ཐོབ་སོང་ན་འགྲིག་གི་འདུག་ཐོབ་ཡག་གི་དེ་ཆ་ཞིག་ཁུར་བཏང་གི་ཅིག་སེམས་ཤུགས་འདྲ་པོ་ཞེ་པོ་ཅིག་ཡོད་རོགས་ཨ་ནི་ཧོབ་དེ་ཁོ་ལ་མ་ཐོབ་ན་ཨ་ནི་སེམས་པ་འདྲ་པོ་དེ་ཆག་འགྲོ་གི་འདུག་ཡིན་ན་ང་རང་ངོས་ནས་བཤད་ན་ང་རྩ་བ་ཉིད་ནས་མ་དགའ་པ་རྩ་བ་ཉིད་ནས་མེད་ད། དེ་བུ་དེ་ཚོ་བུ་རེད། དངོས་གནས་བུ་རེད། ད་ཚེ་དབང་ཡིན་ན་རེད་ད་རུང་དེ་UFC ཡིན་ནོ་ཡིན་ན་རེད་ད་ལྟ་ཨེམ་བོ་སྐད་དུ་ནོ་ད་ལྟ་ཕོ་གསར་དེ་ཚོ་བུ་གི་ནོ་བུ་རེད་ད་བོད་པ་ནོ་གི་ཅི། དངོས་གནས་ཀྱི་བུ་རེད་ཟེར་དགོས་ས་འདྲ་པོ་དེ་ཚོ་རེད་བསམ་གི་འདུག་ང་རང་ངོས་ནས་བཤད་ན་ཡིན་ལ་ཡིན་ད། ག་རེ་ཟེར་ན་ཅི། ཁོ་ཚོ་ཕུ་ནུ་ནང་འཁྲུག་བྱེད་གི་ཡོད་མ་རེད་བ། རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་དང་དེ་འདྲ་ལ་འཐབ་དགོས་གོ་རེད་འཐབ་དགོས་གོ་རེད། ཨ་ནི་ཁེ་ཧྲི་པ་ཡོད་གི་རེད་ཁེ་དེ་ང་ཚོ་ཚེ་དབང་ཟེར་ནི་ལྟར་སྐད་གྲགས་ཆགས་ཚར་བ་རེད། ཁོ་ཁེ་ནི་སྐད་གྲགས་ཆགས་པ་རེད་མ་གཏོགས་ཁོ་ཕ་ནི་སྐད་གྲགས་ཆགས་མ་རེད་བ། ཨ་ནི་ཅི་མི་ག་བ་ཡིན་ན་ངོ་ཤེས་པ་དེ་སྔོན་མ་ཁོ་ཁེ་ནི་ད་རེད་བ། མི་མང་པོ་ཅིག་ངོ་ཤེས་པ་རེད། ད་དེ་ནང་ལ་ལམ་ཁ་ཡར་ལ་ཡར་ལ་ཡོང་དུས་ཐེངས་གཅིག་ཐེངས་མ་གཉིས་ཐེངས་མ་གསུམ་ཕམ་ཧྲི་པ་རེད་བ་ད། ཁོ་མི་ཕམ་ནི་ད་ནི་རྐྱང་རྐྱང་རྒྱ་རྐྱང་རྐྱང་སོང་ནི་ག་འགྲོ་གི་རེད། སུ་གཅིག་ནས་འགྲོ་ཐུབ་གི་མ་རེད་བ། ཁོ་ཕམ་ཡོད་རེད། ད་ཁོ་ཕམ་སོང་ན་ད་མི་མང་པོ་ཅིག་གིས་ག་འཇོག་མ་འཇོག་ཅིག་མ་ལབ། ཚེ་རིང་རྒྱུ་ཚོ་བྱ་བ་ལམ་འགྲོ་ཡོང་རྒྱུ་ཚོ། མི་དེ་ཕམ་དེ་ལ། ཁོ་རང་ལ་སེམས་པ་ནང་མ་སྐྱིད་པ་སེམས་ཤུགས་དེ་མ་ལ་ཉམས་ནས་འགྲོ་གི་རེད། སྐབས་དེ་དུས་ད་ང་ཚོ་ཚང་མ་ཁོ་ལ་རྒྱབ་སྐྱོར་དང་། ཨ་ནི་སེམས་པ་མ་ཆག་ཁོ་ལ་སེམས་ཤུགས་སྤྲད་ཡག་གི་ང་ཚོ་ཁྱོད་ཕམ་སོང་ན་ཁྱོད་ལ་རྒྱབ་སྐྱོར་ཡོད། ཁྱོད་ཡང་བསྐྱར་ཐོབ་རྒྱུ་གི་ཨ་ནི་དེ་ང་ཚོ་ལ་ཡིད་ཆེས་དང་དེ་འདྲ་ཡོད་ཟེར་ན་བྲག་མགོ་ལ་བཤད་ན་ཁོ་རང་མཐོང་གི་ཡོད་ན། ད་དེ་འདྲ་མི་མང་པོ་ཅིག་ང་དེ་རབས་ཐོག་མ་གཅིག་གཉིས་གསུམ་ཕམ་སོང་ན་ད་རུང་མི་མང་པོ་ཅིག་ང་ལ་དེ་འདྲ་རྒྱབ་སྐྱོར་དང་དགའ་གི་འདུག་ད་ཡིན་ན་ང་ཤུགས་ཅིག་བཏབ་དགོས་གི་ཡོད་བསམ་ན་ད་ནི་ཁོ་ལ་སེམས་ཤུགས་བརྟན་འཕར་བ་གི་ཕན་ཐོགས་ཡོད་རེད་བ། དེ་མ་གཏོགས་དེ་ག་རེ་བྱེད་གི་ད་མི་གཅིག་ལ་རྒྱུ་ཆེན་པོ་ཆགས་ཏེ་ང་ཁྱོད་ལ་དགའ་ཟེར་ཤ་ནི་བ་ནང་ནང་བཞིན་ཆེ་རེད། རྒྱ་རྒྱ་དེ་ཨ་ནི་ང་ཁྱོད་ལ་དགའ། ཧོབ་ཏུ་ཁ་ལ་ཁོ་སྒོར་མོ་ཅི་ཡང་མེད་པ་ཆགས་གི་ཨོ་ད་ཁྱོད་ངོ་མ་དེ་དགའ་དེ་ཁྱོད་སྒོར་མོ་ཡོད་ན་དགའ་གི་རེད། ད་ང་ཁྱོད་ལ་དགའ་གི་མེད། སྒོར་མོ་མི་འདུག་ལབ་ན་དེ་ལབ་པ་ནང་བཞིན་ཅིག་འགྲིག་གི་ཡོད་མ་རེད་བ། ཨ་ནི་ང་ཚོ་ཚང་མ་གི་ཅིག་ག་འཇོག་མ་འཇོག་མ་ལབ་རོགས་བྱེད་དེ། ག་འཇོག་མ་འཇོག་ལབ་མཁན་ཚོ་ལ་ཡི་ད། དགའ་མཁན་ཚོ་ལ་ཅིག་དགའ་གི་རེད་བ། ད་ག་འཇོག་མ་འཇོག་ལབ་མཁན་ཚོ་སྐུ་མཁྱེན། ཡ་ག་འཇོག་མ་འཇོག་མ་ལབ་སྙིང་རྗེ། ག་འཇོག་མ་འཇོག་མ་ལབ་སྙིང་རྗེ། དེ་ཕོ་གསར་ཆུང་ཆུང་དང་སེམས་པ་ནང་ལ་མ་སྐྱིད་པ་ཆགས་གི་རེད། འབྱུང་གི་འདུག་ཡག་པོ་རེད། ཚེ་དབང་དོན་དག་ད་བཤད་ནི་ལ་དྲ་ཐོག་ལ་འདྲ་མིན་སྣ་ཚོགས་ཡོང་མཁན་དེ་མང་པོ་རེད། ད་སེམས་ཕམ་ཚར་ཏེ་སྙིང་ན་ཚར་ཏེ་ད་ནས་བཟུང་སྟེ་རེ་བ་མེད་ཟེར་ནས་ཚེ་དབང་ཕམ་ས་པར་དང་བརྙན་དེ་ཚོ་འདྲ་མི་འདྲ་དྲ་ཐོག་ལ་ཡོད་འདུག་གི་འདུག་བ། ངེད་ཀྱི་དེའི་ཐོག་ནས་ང་རང་གི་བསམ་ཚུལ་གི་སེམས་ཀྱི་ཚོར་སྣང་ཁ་བརྡ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་བཤད་རྒྱུ་ཡོད། སྐད་ཆ་དེ་ལ་བདེན་བདེན་ཡོད་ན་མེད་ན་ང་རང་གི་བསམ་ཚུལ་ཅིག་ཡིན་ཨ། སྤྱིར་བཏང་ནས་ཁྱོད་ཀྱི་ཨ་འདྲའི་ཙི་ལྟ་སྡོད་དུས་འདིའི་དྲ་དེ་ཁྱོད་རང་གི་རྩེ་སྡོད་ལ་འདྲ་པོ་ཅིག་ཡོད་རེད། དེ་ནི་ཁྱོའི་དྲ་ཐོག་ནས་བཟང་ངན་ཅི་འདྲ་ཅིག་བཞག་ན། དེ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་རིག་འགྲོ་གི་རེད། གཅིག་ན་དེ་གི་མི་རིགས་ནང་གི་མཐུན་སྒྲིལ་ཡོད་མེད་དེ་མཚོན་ཐུབ་གི་རེད་ལ། གཉིས་ན་ཁྱོད་རང་གི་བྱ་བ་དང་སྤྱོད་པ་ཀུན་སྤྱོད་ལ་སོགས་པ་དེ་ག་འདྲ་ཡོད་པ་ཅིག་ཡང་ཏག་ཏག་མཚོན་ཐུབ་གི་རེད། ཁྱོད་རང་གིས་ད་དོ་ཡིག་ཟེར་དགོས་ན་མདའ་ཡོང་ཟེར་དགོས་ན་འདི་ལྟ་བ་ཙམ་གྱིས་ ཁྱོད་ཀྱི་ལས་ཀ་དང་ཁྱོད་ཀྱི་ཟ་ལུགས་གོན་ལུགས་ཁྱོད་ཀྱི་འདུག་པ་རེད། ངས་ངོ་མ་ཟེར་ལེ་ཁྱོད་ལ་འཇོན་ཐང་ནུས་པ་རིག་གནས་གོམས་གཤིས་ཡོད་མེད་ཚང་མ་དེ། མདའ་ཡང་འདི་ནང་ནས་ལ་མི་གཞན་པ་ཅིག་ཧ་ལམ་ཅིག་བལྟས་ཡོད་ན་ཏག་ཏག་ཤེས་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ང་ཚོ་འདྲ་ཅིག་ཡིན་ན་ཚེ་དབང་ག་ཚོད་ཕམ་ན་ཡང་ཚེ་དབང་ཕམ་ས་བསྡུ་རིགས་ངན་ཚད་དེ་དྲ་ཐོག་ལ་མི་བཞག་རྒྱུ་དང་ང་ཚོ་ཤ་དང་རུས་ཀྱི། ང་ཚོ་འདྲ་ཅིག་ཡིན་ན་ཚེ་དབང་ག་ཚོད་ཕམ་ན་ཡང་ཚེ་དབང་ཕམ་ས་བསྡུ་རིགས་ངན་ཚད་དེ་དྲ་ཐོག་ལ་མི་བཞག་རྒྱུ་མཚན་ཅི་ཡིན་ཟེར་ན། ཚེ་དབང་དང་ང་ཚོ་ཤ་དང་རུས་པ་གཅིག་པ། ཤ་རུས་ཁྲག་རྩ་གཅིག་པ། ཁ་བ་གངས་ཅན་པ་གི་མི་རིགས་ཅིག་རེད། དེའི་རྐྱེན་གྱིས་འཛམ་བུ་གླིང་གི་མི་གཞན་པ་རེད་ས་ནི་ང་ཚོ་བོད་རིགས་སྡུག་པོ་དེ་ཡུལ་པོ་རེད་ས་དེ་འདྲ་ཅིག་ཕམ་ཁ་ཁི་ས་ཅིག་རྩ་བ་ཉིད་ནས་ཡོད་ན་མི་འདོད་དོ། འོ་ལེ། ད་ནི་རྒྱ་ལ་ག་ས་ཚེ་དབང་ལ་དགའ་མཁན་ཅིག་ཡིན་ན་ནི་ཚེ་དབང་ཕམ་ན་རྒྱབ་སྐྱོར་བྱེད་ཆོག་གི་རེད་ལ། ཚེ་དབང་ཁེ་ན་ཡང་རྒྱབ་སྐྱོར་བྱེད་ཆོག་གི་རེད། ཚེ་དབང་ནི་ཁོ་རང་ཁེ་ན་ཡང་ཚེ་དབང་རེད། ཕམ་ན་ཡང་ཚེ་དབང་རེད། དེ་མ་གཏོགས་འགྱུར་བ་འགྲོ་རྒྱུ་ཅི་ཡོད་ལེ་མ་རེད། འོ་ཚེ་དབང་དོན་དག་དེ་ད་རུང་ཆུང་ཆུང་རེད། ད་ནི་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ང་ཚོ་དངོས་གནས་དྲང་གནས་བཤད་ན་ང་ཚོ་རང་གི་བདག་བྱེད་རྒྱས་བྱས་ན་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ལ་ཡིན་ན་རེད། ད་དྲག་རྩལ་པ་ཚེ་དབང་མིན་ན་ཡང་དྲག་རྩལ་པ་མང་པོ་ཅན་གྱི་རིག་གནས་པ་དང་། འོ་ལེ་དཔལ་འབྱོར་ཅན། འཇོན་ཐང་ཅན། རིག་གནས་ཅན། ཡ་རབས་བཟང་སྤྱོད་ཅན་མང་པོ་ཅིག་ང་ཚོ་ལ་འགི་དེ་ད་རང་གི་ཁྱིམ་མཚེས་དུ་རུ་རི་སྡེ། དེ་ནས་དྲ་གྲོགས་ལ་སོགས་པར་གཙོ་བྱས་པ་ཅིག་གིས་དེ་ལ་འགྲན་སེམས་དང་ཕྲག་དོག་དེ་གང་བཤད་ན་འདི་དང་འགི་དེ་ད་རང་གི་ཁྱིམ་མཚེས་དུ་རུ་རི་སྡེ། དེ་ནས་དྲ་གྲོགས་ལ་སོགས་པར་གཙོ་བྱས་པ་ཅིག་གིས་དེ་ལ་འགྲན་སེམས་དང་ཕྲག་དོག་དེ་རྐང་པ་ནི་མི་འཐེན་ཨེ་ཐུབ་ལྟ་མ་སྡོད། འོ་ལེ་ད་མདོར་བསྡུས་ཏེ་བཤད་ན་འདི་དང་ངེད་གཉིས་ཀ་ད་མི་རིགས་གཅིག་པ། སྐད་ཡིག་གཅིག་པ། ཤ་རུས་ཁྲག་རྩ་གཅིག་པ། མ་འོངས་མི་འདུག་གི་གཅིག་པ། འོ་ལེ། ད་ནི་གདོང་དམར་བོད་པ་ཚང་གི་རིགས་རྒྱུད་དེ་རེད། ངས་འདི་ལ་ཕན་མ་ཐོགས་ན་གནོད་ཞིག་མི་ཉན་བསམ་ལེ་བསམ་པ་ཅིག་ཡོད་བསྡད་ན་ད་ང་ཚོ་ཆེས་ཡག་ཤོས་དེ་དེ་རེད་གི་མ་གཏོགས། ཚང་རེ་ཁེ་དུས་དགའ་དེ་ཡག་དེ་འཇིག་དེ་ཟེར་ནས་ལ་ཡག་ཚང་རེ་ཕམ་དུས་སྡུག་དེ་ངན་དེ་ཡོད་དེ་ཟེར་ནས་ཆ་ཀོ་ནང་ལ་མི་ཕན་བསྡད་ན་དེ་ཁ་མི་རང་རང་སོ་སོ་སྒེར་གི་རང་གཤིས་དེ་མཚོན་གི་རེད་མ་གཏོགས། ད་ནི་མི་གཞན་པ་གི་ད་ནི་ཡ་ཙོག་བཟང་ངན་དེ་མཚོན་ཐུབ་ཟེར་ན་དཔེ་དཀའ་ལས་ཁག་པོ་ཅིག་རེད་འདུག་གི་ཡོད་རེད། དེའི་རྐྱེན་གྱིས་དྲ་འདི་ནི་འཛམ་བུ་གླིང་གི་མི་རིགས་གཞན་པ་མང་པོ་ཅིག་གི་རིག་དུས་སོ་རེད། ང་ཚོ་མི་རིགས་གྲངས་ཀ་ཉུང་ཉུང་དེ་ལ་མཐུན་སྒྲིལ་ལས་གལ་ཆེ་ཅིག་ཡོད་ཀྱི་མ་རེད་བསམ་ས་ཅིག་མགོ་ལ་སླེབས་པ་ཡོད་ན་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། Thanks for watching.